ཨོ་གངས་རི་དམངས་ཁྲོད་ནང་ལ་གཏམ་གླེང་ནང་ལ་ཡོད་པའི་ཚོགས་མི་67་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་ཁ་སང་དེ་སྒྲ་སྒམ་དང་ཨ་ནི་བི་ཌིའོ་དེ་འདྲས་བཏང་ཡོད་རེད་བ། ཨ་ནི་ཚེ་བརྟན་ཟེར་མཁན་དེ་དང་ཀརྨ་དཔལ་འཛོམས་ཟེར་མཁན་དེ་གཉིས་སྤྱི་སེམས་སྤུངས་སའི་ནང་ག་འདྲས་བཤད་འདུག་འདི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་སྐད་ཆ་རེད་བ། འོ་དེ་ཅི་ནས་ངས་གི་དེ་བཏང་ཡིན་ར། འདི་འདྲའི་དཀྲུག་ཤིང་རྒྱག་གི་འདུག་ད། མི་མང་དངོས་ཡོད་གནས་ཚུལ་པུ་ར་མི་མང་མགོ་ཚོས་གོ་ར། མི་མང་ལྐུགས་པ་མ་རེད་བ། འོ་ཁོ་ཚོ་འདི་འདྲའི་སྤྱི་ཚོགས་ནང་འདི་འདྲའི་སྐད་ཆ་བཤད་ནས་འགྲོ་བསྡད་གོ་རེད་ཟེར་དེ་ནས་འོ་དེ་ཅི་ནས་ངས་དེ་བཏང་ཡིན་ད། དེ་ལ་ཁ་གཏད་འདོན་ཡ་ཆེད་དུ་ལ་དེ་བཏང་ཡིན་ར། ཨ་ནི་ད་གྲོས་ཚོགས་སང་ཉིན་ཚོགས་ཀྱི་ཡིན་ལབ་གོ་རེད། ཚོགས་དགོས་ཀྱི་རེད་བ། གྲོས་ཚོགས་ཚོགས་དགོས་ཀྱི་རེད་བ། ཨ་ནི་དར་ནག་སྤྱི་འཐུས་འདི་ཚོ་བཞུགས་ལ་ང་ཚོ་མངའ་རིས་སྤྱི་འཐུས་གཉིས་པོ་འདི་ལངས་ནས་འགྲོ་དགོས་ཡ་མི་འདུག་ཨ། ག་ཅིག་འགྲོ་དགོས་རེད། མངའ་རིས་མི་མང་ཡོངས་རྫོགས་ཀྱི་བསམ་བློ་ནང་ལ་འདི་ཡོད་མ་རེད་བ། སྔས་མ་ཡིག་ཆ་ཨང་39་སྐོར་ལ་མངའ་རིས་མི་མང་གི་སེམས་པའི་ནང་ལ་འདི་རྩིས་མེད་བཏང་དགོས་རེད་ཟེར་སུ་གཅིག་ན་ཡོད་མ་རེད། སེམས་པའི་ནང་ལ་འདི་དེ་ཡོད་ར། གནས་ཚུལ་ཁོ་ར་དེ་ཡོད་ར། ད་ལྟ་དེ་ཡོད་ར། འདི་ང་ཚོའི་སྤྱི་འཐུས་གཉིས་དེ་ག་ཚོད་ལངས་འགྲོ་དགོས་རེད་ཁོང་ཚོ་མཉམ་དུ་ལ། འོ་དེ་ཞབས་འདྲེན་ཆེན་པོ་རེད་ད། ངོ་ཚ་བོ་རེད་ད། ག་རེ་ཡོད་རེད། ང་ཚོ་མངའ་རིས་མི་མང་སྟོབས་ན་དེ་ཡོད་རེད། འོས་ནི་ཁོང་ཚོ་ལ་རེད་གོ་མ་རེད། ཨ་ནི་ག་ཅི་ནི་ཁོང་ཚོ་གཞུག་ལ་འགྲོ་གོ་རེད་ལངས་ནས། དེ་མེད་ལ་རྒྱ་རི་རྣམ་རྒྱལ་གྲོས་ཁ་བལྟས་ད་བསྡད་ཤག་སོ། འོ་དེ་འདྲས་བསྡད་གོ་རེད། འོ་དེ་འདྲས་ག་ལ་གོ་རེད། ཁྲིམས་ཞིབ་རྫུན་མ་གསུམ་དེ། ཧམ་ཆེན་ཁ་ལ་ཡར་སླེབས་པ་ད་ཚང་མས་ཧ་གོ་བསྡད་པ། ཨ་ནི་སྔས་མ་གྲོས་ཚོགས་ནང་ལ་སྤྱི་འཐུས་32་ཀྱིས་ཁོང་ཚོ་གསུམ་མར་ཕུད་པ་དེ་ཚང་མས་ཧ་གོ་བསྡད་ར། ཡར་བསྐོ་མཁན་ག་འདྲས་བསྐོས་སོང་། ཇག་པ་ན་བཤད་ཡ་རྫུན་ནི་ལས་ཁུངས་ནང་བསྡད་ཤག་སོ། ད་དེ་ཕྱི་ཉིན་ཆེ་དེ་འདྲས་བྱས་སོང་། དེ་འདྲས་རེད། ལབ་དུས་འདི་ལབ་ཉེན་ཆེ་ཟེར་ནས་གྲོས་ཚོགས་ནང་ནས་ལངས་ནས་འགྲོ་དགོས་ན་ད་འཇོག་མ་རེད། བོད་རྒྱ་ཆེ་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། གྲོས་ཚོགས་ནང་འཇོག་ལང་གི་ཡོད་རེད། འོ་དེ་ཡ་མཚན་རེད་ད། དེ་ཚོ་དཔེ་རྐུ་མ་ཧམ་ཆེན་མི་བསད་ཟེར་ན་འོ་དེ་གས་དེ་རེད། ད་ལྟ་མདོ་སྨད་སྤྱི་འཐུས་10་དང་དར་ནག་སྤྱི་འཐུས་དྲུག་འདུག་ག་འོ་དེ་ཚོ་དེ་འདྲས་རེད། འོ་དེ་རེད་16་དེ། འོ་དེ་འདྲའི་ཧམ་པ་ཤེས་གོ་རེད་ད། ཨ་ནི་ཟླ་བ་ཕུན་སྐྱིད་ཟླ་བ་ཚེ་རིང་དེ་ཚོ་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་བསམ་ན་ད་ད། གྲོས་ཚོགས་ནང་ལ་ཧང་ཀོག་ཕུད་རྐང་པ་གཡུག་བསྡད་ཤོག་ད། ཉེས་ཚོགས་རྒྱབ་བསྡད་ཤོག་ད། ད་དེ་འདྲའི་དོན་དག་ལ་སླེབས་ཚེ་དེ་ལམ་སང་ལངས་ཐོན་འགྲོ་གི་འདུག་འོ་འདི་མི་མང་ང་ཚོ་མི་མང་ཧ་གོ་གོ་རེད། ང་ཚོ་དབུས་གཙང་ཁོངས་ཡིན་མདོག་མདོག་བྱེད་གོ་རེད་བ། འདི་ཧ་གོ་གོ་གོ་རེད། འདི་ཚོ་དབུས་གཙང་སྤྱི་འཐུས་རེད། ང་ཚོ་འོས་དེ་ལ་བླུགས་ཡོད་རེད། ཁོང་ཚོ་དེ་ག་ལ་བླུགས་ཡོད་རེད་བ། མི་མང་ཁ་གྲག་གོ་གོ་རེད། ཨོའེ་ཁྱོད་ཚོ་དེ་འདྲ་བྱེད་ན་ཡག་པོ་མི་འདུག་ད་མ་འོངས་པ་ང་ཚོ་བསམ་བློ་གཞན་པ་བཏང་ན་མ་གཏོགས་འགྲིག་གི་མི་འདུག་ཟེར་ན་ང་ཚོ་ཁོང་ཚོ་ལ་བརྡ་བཏང་དགོས་གོ་རེད། བརྡ་མ་བཏང་བྱས་ག་རེ་བྱེད་ན་ལྐུགས་པ་ན་ཡི་ཁ་བཙུམ་བསྡད་བཞག་ན་དེ་མི་གི་མཐོང་ཆུང་རྩིས་རང་ག་འོ་དེ་རྩེད་མོ་རྩེ་བྱེད་གོ་རེད། བོད་རྒྱ་ཆེ་མི་མང་གོ་ཆེ་གི་རེད། དེ་ཁྲིམས་ཞིབ་རྫུན་མ་གཉིས་ལས་ཁུངས་ནང་བསྡད་ཡ་དེ་གཉིས་གལ་ཆེ་གི་རེད་བསམ་ན་བཏང་ད། ཡ་ཡ་ཞབས་འདྲེན་རེད་ད་དེ་ཚོ། ཞབས་འདྲེན་རེད། མངའ་རིས་མི་མང་བསམ་བློ་ཡག་པོ་བཏང་དགོས་གོ་རེད། མ་འོངས་པ་འོས་བླུག་དུས་བསམ་བློ་ཡག་པོ་བཏང་ནས་དངོས་གནས་ཞིབ་འཇུག་ཡག་པོ་བྱས་ནས་འོས་བླུག་དགོས་གོ་རེད། ད་མི་ཁ་རྒྱུག་ལ་འགྲོ་བའི་རྐྱེན་ལ་བརྟེན་ནས་དེ་འདྲ་རེད། མངའ་རིས་མི་མང་པོ་ཅིག་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ག་ལ་དངོས་གནས་བྱས་ནས་ཅིག་སྤེན་པ་ཚེ་རིང་ཅིག་བག་ཆགས་བཞག་ས་གི་རེད་བསམ་ནས་རེ་བ་བྱས་ནས་འོས་བླུག་ཡོད་རེད། ང་ཧ་གོ་གི་ཡོད་མི། ད་གཞུག་ལ་སྤེན་པ་ཚེ་རིང་སླེབས་ནས་ཕ་གི་དམ་བཅའ་ལེན་ཚར་ནས་ཉི་མ་འགའ་ཤས་ནས་ཁོ་གང་བྱས་གཅིག་དང་གཉིས་དང་ད་དེ་མི་རྒྱབ་སྐྱོར་བྱེད་མཁན་དེ་ཚོ་པུ་ར་ཐང་ཆད་ཡིད་ཐང་འདྲ་ཆད་ནས་ད་མ་འོངས་པ་དེ་འདྲས་ལ་ཐེ་ཇུས་བྱེད་ཀྱི་མེད་ལབ་མཁན་མི་མང་པོ་འདུག་ད། མི་གནད་ཡོད་མི་མངའ་རིས་མི་གནད་ཡོད་མང་པོ་དེ་འདྲས་འུ་ཐུག་བསྡད་འདུག་ད། ང་ཁ་སང་ཨ་རིག་ལ་འགྲོ་ཡིན་ར། ང་ངོ་ཤེས་པ་ཅིག་ཐུག་སོང་ར། སྔས་མ་ཁོ་རྡ་རམ་ས་དེ་གའི་རེད་ཤག་ཁོས་ལབ་གི་འདུག་ར། སྔས་མ་ང་སྤེན་པ་ཚེ་རིང་སྤྱི་འཐུས་ཚོགས་གཙོ་བྱས་སྤྱི་འཐུས་བྱས་པའི་སྐབས་འདི་འཇོན་པོ་ དཔེ་ངན་པ་འདུག་བསམ་གྱི་ཡོད་ཟེར་བ། ཁོ་གི་ཅིག་ཏེས་དད་པ་འདྲ་བྱེད་ཀྱི་ཡོད་ཟེར་བ། ད་དེ་སྲིད་སྐྱོང་ལ་ཅིག་དེ་བྱས་ནས་སྔས་མ་བློ་བཟང་སེང་གེ་མཉམ་དུ་བྱེད་སྟངས་དང་ད་རེས་ཁོའི་བྱེད་སྟངས་དེ་ན་ང་རྣམ་རྟོག་ཟ་ནས་ཁོའི་གི་བོད་པའི་གི་ས་མ་ཆ་ཉན་ཁོ་རང་གཡུག་བཞག་ཡིན་ས་དེ། ད་མི་གཅིག་གི་ས་མ་ཆ་ཉན་གཡུག་ན་བོད་སྤྱི་པ་ལ་གྱོང་ཕོག་སོང་ཨ། བོད་སྤྱི་པའི་གི་ལས་ཀ་མཐུན་ཤོར་འགྲོ་སོང་། འོ་དེ་འདྲས་རེད། སྤེན་པ་ཚེ་རིང་གིས་ཁ་སང་སྔས་མ་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ན་ས་ཆ་ཁག་གསུམ་ཟེར་ལ་ལབ་ཚར་རེད། ད་དེ་གྲོས་ཚོགས་ནང་ལ་ལབ་ཡིན་གོང་ད་ལབ་མི་ནུས་ག་རེ་གོ། ཞབས་འདྲེན་རོགས་དེ། དེ་ལབ་བཞག་ན་འགྲིག་ད་སྐད་ཆ་རྫོགས་རེད་ནི། ཁོ་སུས་ན་ཁ་མཆེ་ཤོར་སྲིད་ཀྱི་རེད། ནོར་སྲིད་ཀྱི་རེད། འོ་དེ་ཁོས་ཁས་ལེན་གྱི་མི་འདུག་འདི་ག་རེ་མཚོན་དགོས་རེད། ད་བསམ་བློ་བཏང་སྟེ་ང་ཚོ་ཚང་མ་བསམ་བློ་བཏང་དགོས་ཀྱི་རེད། བསམ་བློ་མགོ་ནས་བཏང་ན་མ་གཏོགས་ཨོ་ཡི། ཡག་པོ་ཡོང་ངེས་རེད་མི་འདུག་ད། ང་ཚོའི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་དཔེ་ཆ་དོན་ཁ་ཨང་ཅིག་ཅིག་གནང་དགོས་ནས་འཚང་ཁ་ཤིག་ཤིག་ཅི་ཅི་ཅི་ཀ་བ་ནས་ཅི་ཅི་ཡིད་བཞིན་ནོར་བུ་ག་བ་ཞབས་སེ་དགོས་ནས་དཔེ་འཚང་ཁ་ཤིག་ཤིག་འགྲོ་དགོས་པ། འདི་འགྲོ་དགོས་ཡོད་ན་འདི་འགྲོ་དེ་ཡིན་ན། ཡིད་བཞིན་ནོར་བུའི་དགོངས་བཞེད་གཞིར་བཟུང་ང་ཚོ་གོམ་པ་རྒྱག་དགོས་སྐོར་ད། འདི་པར་ས་ལགས་ལ་དཀྲུག་ཤིང་རྒྱག་མཁན་རེ་ཟུང་ཁ་ལ་ཉན་རྒྱུ་ཡོད་མ་རེད། ང་ཚོ་འགྲོ་རྒྱུ་ཡོད་མ་རེད། མངའ་རིས་ནང་ཁོངས་ཡིན་ན་རྡོག་རྩ་ཆིག་སྒྲིལ་བྱེད་དགོས་སྐོར་རེད། ང་ཚོས་རྡོག་རྩ་ཆིག་སྒྲིལ་བྱེད་པ་ཡིན་ན་མངའ་རིས་མི་འབོར་ཆེན་པོ་དེ་འདྲས་རེད། མི་ཁྲི་བཞི་དང་ལྔ་བར་ཡོད་རེད། ང་ཚོས་སུ་སྲིད་སྐྱོང་བསྐོ་དགོས་དེ་སུ་བསྐོ་དགོས་དེ་ང་ཚོ་མངའ་རིས་ལག་པ་ལ་ཡོད་རེད། ང་ཚོ་ཡོད་མ་རེད། འགའ་ཤས་ཕར་ཕྱོགས་རྒྱུག་གི་འགྲོ། འགའ་ཤས་ཚུར་ཕྱོགས་རྒྱུག་གི་འགྲོ། ང་ཚོ་ལ་ག་ཡོད་མ་རེད། ད་དེ་སྤྱི་འཐུས་གཉིས་རང་གཉིས་ཡོད་རེད། དེ་གཉིས་པོ་གོ་དེ་ལྟ་དེ་ཧ་གནས་སྟངས་ལྟ་ད། ཧ་ལད་རྒྱ་གར་སྐད་ལ་མ་ས་ང་གཉིས་པོ་གོ་ཧ་ལད་ཁ་རབ་རེད། དཔེ་ཁ་རབ་རེད། འོ་དེ་འདྲས་རེད། ཨ་ནི། ད་ལྟ་དེ་ལ་ད་ལྟ་དེ་ཆོས་ལུགས་སྤྱི་འཐུས་འདི་ཚོ་ལ་ཅིག་ཀླད་སྟོང་རེད་ཟེར་ད་ཕྱི་རྒྱལ་ལ་འགྲོ་ནས་གལ་དགོས་ཆོས་མེད་སྐད་སྒྱུར་གོ་རེད་མདོག་མདོག་དེ་ཁ་ཚོད་དེ་བཏང་འདུག་ཡི་གེ་ཞིག་དེ་འདྲ་ལ་ཡ་མར་ད། དེ་མ་ལབ་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ཞུ་གོ་གོ་བ་བཏབ་གི་ཡོད་རེད་བ་ཁྱོད་ཚོ། ག་ཟེར་ན། འདི་ཆོས་ལུགས་འདི་ནི་ཡིད་བཞིན་ནོར་བུ་ཁོང་གི་དེ་མེད་གྲྭ་ཚང་དེ་གི་གྲྭ་བ་གཅིག་རེད། ཨ་ནི། འོ་དེ་ལ་གོ་རེད་བ་ཁྱོད་ཚོ། ད་ཡར་བྱེད་མར་བྱེད་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་ཞབས་ཐག་པ་ལྟ་ཡ་འདུག་ལྟ་གི་འདུག་བ་ཁྱོད་ཚོ། ང་ཚོ་དཀོན་མཆོག་གསུམ། དཀོན་མཆོག་གསུམ་མཁྱེན་ལགས། ད་དཀོན་མཆོག་གསུམ་ནང་ལ་དགེ་འདུན་དཀོན་མཆོག་དེ་ཡོད་རེད་ད། ཨོའི་ཧ་གོ་གོ་རེད་ཨོའི། དེ་ཡིན་དུས་ཆོས་ལུགས་སྤྱི་འཐུས་10་དེ་ལ་ཁ་མ་བཏང་མ་གཏོགས་ཨོའི་ཉང་བཤད་བཞག་ཡོང་། ཟླ་བ་ཚེ་རིང་ངོ་ད་ཟླ་བ་ཚེ་རིང་སྤྱི་རྒྱུ་སྒེར་བདག་བྱས་སོང་། སྤེན་པ་ཚེ་རིང་མི་སེར་ཁྲག་ཁྲག་བྱས་བླ་མ་བཀྲོངས་ནས་བླ་མའི་གི་སྐྱེ་དམན་ཕོག་རྒྱུ་ཕོག་སོང་། འདི་ཁུངས་སྐྱེལ་རབ་དྲག་ཡོད་རེད་ད། མི་གསོན་པོ་དེ་ཡོད་རེད་ད། ད་དེ་ཚོ་ལ་མ་བལྟས་པ་ལ་ག་བྱེད་དགོས་རེད་ང་ཚོ་མི། འོ་དེ་འདྲས་ཅིག་ཞུ་ཡ་ཡིན་ར། ཨ་ནི་དེ་ལ་ཡང་དར་ནག་ལ་རྒྱབ་སྐྱོར་བྱས་ནས་ནད་མ་གཅོག་ན་ཨ་ནི་ལན་རྒྱབ་ཤོག་ཞུ་ཡ་ཡིན། ལགས་སོ།